ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་3པའི་ཚེས་2ཉིན་ད་བརྙན་ཐུང་ནང་ལ་ད་ག་ཟེར་དེ། ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་ཁ་ལོ་ད་ཅིག་སྐར་མ་སྐར་མ་ལོ་ཡང་ཁ་ལོ་ད་ཅིག་སེ་ཀན་སེ་ཀན་ལ་དེར་ད་ཅིག་གནས་ཚུལ་གསར་བ་ཡིན་ན་རེད། ཡང་མ་ཁ་ལོ་ད་ཅིག་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁ་ལོ་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་ཅིག་མགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་དེར་ད་ཅིག་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་དེ་རིང་ད་ལྟ་ཞོགས་པ་ད་གནས་ཚུལ་ཅིག་ག་རེ་སླེབས་ལབ་ན། ད་དེ་ད་ལྟ་ཁ་ཆེ་གི་རྒྱལ་ཁབ་ད་ལྟ་བ་ཧི་རིན་ལབ་མཁན་ཞིག་ནང་ལ་ཨ་ནི་ཨ་རི་དེར་ད་ཅིག་མཁའ་དམག་གི་གནམ་གྲུ་ད་ལྟ་F-15ཡང་མིན་ན་ཨ་ནི་F-15ཅིག་གང་ལྟར་ས་ལ་ཟགས་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་། ཨ་ནི་དེ་འདྲའི་གནས་ཚུལ་ཐོན་ཙམ་མ་ཡིན་པ་ད་དེ་འདྲའི་གང་ལྟར་གནམ་གྲུ་ཟགས་ཀྱི་ཡོད་ཁ་ལོ་ད་ཅིག་པར་དང་བརྙན་ཐུང་ཚང་མ་གང་ལྟར་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་གནས་ཚུལ་གཞན་པ་ཅིག་ག་རེ་འདུག་ལབ་ན། ད་དེ་ད་ལྟ་གནམ་གྲུ་དེ་ཟགས་ཚར་རྗེས་ནས་ཨ་ནི་བ་ཧི་རིན་ལབ་མཁན་ད་ལྟ་རྒྱལ་ཁབ་དེའི་བདེ་སྲུང་ལྷན་ཁང་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་དེ་དེ་རིང་ད་ལྟ་ཞོགས་པ་ཁ་ལོ་ད་ཅིག་བ་ཧི་རིན་ནང་ལ་ཨ་ནི་ཨ་རིའི་གནམ་གྲུ་ད་ལྟ་F-15གཅིག་ཙམ་མ་ཡིན་པ་ཨ་ནི་ཁ་ཤས་ཅིག་ཟགས་ཡོད། དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཅིག་ད་ཡིན་ན་གང་ལྟར་གནམ་གྲུ་ཁ་ཤས་ཟགས་ཡོད་ལ་གང་ལྟར་ཅིག་གནམ་གྲུ་བཏང་མཁན་གྱི་གང་ལྟར་ཁ་ལོ་བ་ཚང་མ་གང་ལྟར་ཅིག་སྐྱབས་ཐུབ་ཡ་མ་གང་ལྟར་ཁ་ལོ་བ་ཚང་མ་གང་ལྟར་བདེ་ཐང་ཡིན་པའི་དེ་འདྲའི་གང་ལྟར་བས། ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཅིག་ད་བདེ་ཐང་ལས་ཤུགས་ལ་དོ་དོ་གང་ལྟར་གནམ་གྲུ་ཁོ་རང་ལ་ཁྱད་ཆོས་ག་རེ་འདུག་ད་འདི་གནམ་གྲུ་ཅིག་འཐོར་ཡ་ད་གང་ལྟར་གནམ་གྲུ་གང་ལྟར་བས་དཀའ་ངལ་འཕྲད་སྐབས་སུ་ཨ་ནི་ཁ་ལོ་བ་དེ་རང་བཞིན་གང་ལྟར་གནམ་གྲུ་དང་ཁ་བྲལ་ཐུབ། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨིན་ཇེག་ཤན་ག་ལ་ཨི་ཇེག་ཤན་འདྲ་ཅིག་ལབ་ཀྱི་འདུག་འོ་དེ་འདྲ་སོང་ཙང་ད་དེ་འདྲའི་གང་ལྟར་ད་ཅིག་ཁྱད་ཆོས་ཐོག་ནས་ཨ་ནི་ཁ་ལོ་བ་ཚང་མ་གང་ལྟར་བདེ་ཐང་ཐོག་ཡོད་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་དེ་རིང་ད་གནམ་གྲུ་ཁ་ཤས་ཅིག་གང་ལྟར་ད་ས་ལ་ལྷུང་ཡས་ཚོ་ཡང་ད་གནམ་གྲུ་ཁོ་རང་དཀའ་ངལ་ཡིན་རེད། ཡང་མིན་ན་ད་ཅིག་ཨི་རན་གྱིས་གཏོར་ཡོད་དེ་འདྲ་ད་ལྟའི་ཆར་ད་དམིགས་བསལ་གསལ་བོ་གང་མི་འདུག་ད་ཡིན་ན་གང་ལྟར་ང་ཚོ་ཅིག་ཁྱོན་ཡོངས་ནས་ལྟ་ཡི་སྐབས་སུ་ད་གནམ་གྲུ་ཚང་མ་ད་ཨི་རན་གྱིས་གཏོར་ཐུབ་ཡོད་ན་མེད་ན་ད་གཅིག་གཉིས་ད་ཕལ་ཆེར་ཨི་རན་གྱིས་གཏོར་ཡིན་གྱི་རེད་བ། གཞན་མ་ད་ང་ཚོ་ཁོ་སྤྱིར་བཏང་འགྲོ་སྟངས་བལྟས་ཡོང་ན་ཨ་ནི་གནམ་གྲུ་ཁ་ཤས་ལ་རྦད་དེ་མཉམ་དུ་གནམ་གྲུ་ཁོ་རང་གི་ད་ང་ཚོ་ཨིན་ཇིན་དེ་ཚོ་ལ་དཀའ་ངལ་འཕྲད་སྲིད་ཀྱི་མ་རེད་བ། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཊེག་ནི་ཀལ་པོ་རོབ་ལེམ་ལབ་རེད། ད་ང་ཚོ་གནམ་གྲུ་ཁོ་རང་གི་ད་འཕྲུལ་ཆས་ལམ་སང་མཉམ་དུ་དཀའ་ངལ་འཕྲད་སྲིད་མ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་གནམ་གྲུ་ཁ་ཤས་ལ་སྡེབ་གཅིག་ལ་ཨ་ནི་ད་སོ་སོ་གི་མཚོན་ཆ་བཀག་ཉར་མ་ལག་གིས་དེ་འདྲ་གཏོར་སྲིད་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མང་པོ་གཏོར་ཡིན་ན་མེད་ན་གང་ལྟར་གཅིག་གཉིས་ད་གང་ལྟར་གཏོར་བའི་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་ད་རུང་ད་ལྟ་དེ་ཚོ་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། དེ་ཕྱི་ད་དེ་ཉི་མ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་རིང་རང་ད་ཡང་ཨི་རན་ངོས་ནས་འགོ་ནས་ཕར་ད་ཅིག་ཨི་ཟི་རལ་ལ་ཡང་གཏོར་སྐྱོན་ཅིག་བཏང་འགོ་བཙུགས་འདུག་ད་དེ་ད་ལྟ་གཏོར་སྐྱོན་བཏང་ཡས་ནང་ལ་ད་དེ་རིང་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་ས་ཆ་གལ་ཆེ་ཡང་དེ་ནས་གལ་ཆེ་ག་བ་གཏོར། ད་དེ་དང་པོ་དེ་ལ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ལས་ཁུངས་ལ་དེ་ནི་གང་ལྟར་གཏོར་སྐྱོན་བཏང་ཡིན། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་ཟི་རལ་གྱི་དེར་ད་ཅིག་ཨེར་ཕོར་སི་ཀོ་མན་ཌར་ལ་སྐབས་སུ་ཨ་ནི་ཨི་ཟི་རལ་མཁའ་དམག་ལ་སྟངས་འཛིན་བྱེད་མཁན་དེ་འདྲའི་གང་ལྟར་ད་དམག་སྒར་ཡང་དེ་འདྲའི་གང་ལྟར་ལས་ཁུངས་ལ་དེ་ནི་དེ་འདྲའི་གཏོར་སྐྱོན་བཏང་བའི་གསལ་བསྒྲགས་དེ་འདྲ་ཨི་རན་གྱི་གསར་བརྗེ་དམག་མི་ངོས་ནས་བྱས་འདུག་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ལྟ་ཨི་རན་གསར་བརྗེ་དམག་མི་ལབ་ཡ་བྱས་ན་ད་ལྟ་དེ་གི་གཏོར་སྐྱོན་བཏང་ཚར་རྗེས་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་གནས་སྟངས་དེ་ག་འདྲ་ཡིན་མིན་ད་ལྟའི་ཆ་ལ་གསལ་བོ་ཡོད་མ་རེད་ལབ་པ་རེད། ད་དོ་དོ་བཤད་ན་རྦད་དེ་སྐད་ཆ་དེ་རྫིག་པོ་རུ་བཤད་ན་བསད་ཡིན་མདོག་མདོག་དེ་འདྲ་ཁོང་ཚོ་ལབ་ཡི་འདུག་བ། དེ་ཙམ་མ་ཡིན་པ་ད་གནས་ཚུལ་ད་ཞེ་དྲག་ད་མང་པོ་ཐོན་གྱི་འདུག་ཡིན་ན་ག་ད་གསར་ཁང་ཁ་ཤས་ན་རྦད་དེ་ནེ་ཐན་ཡ་ཧུ་བསད་ལབ་མཁན་དེ་འདྲ་གནས་ཚུལ་དེ་འདྲ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ག་ཟེར་དེ་ད་ཨི་རན་གྱི་ད་ཅིག་དེ་རིང་གཏོར་སྐྱོན་ད་གསར་ཤོས་ཚོ་ནང་ལ་ནེ་ཐན་ཡ་ཧུ་ལ་དེ་ནི་གང་ལྟར་ད་གཏོར་སྐྱོན་དེ་འདྲ་བཏང་ཡོད་གནས་ཚུལ་ཅིག་ཐོན་དེ། དེ་བཞིན་ད་དེ་ཉི་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་རིང་ད་ལྟ་ཨི་རན་ངོས་ནས་ཨ་ནི་ཨི་ཟི་རལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེའི་མཉམ་དུ་ད་ལྟ་ད་ཅིག་ཁ་ཆེ་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་ཁ་ལ་ད་ཅིག་ཀ་ཏར་སོགས་ལ་མུ་མཐུད་གཏོར་སྐྱོན་བཏང་འདུག་དཔེར་ན་སའུ་ཏི་གི་དེར་ད་ཅིག་སྣུམ་བཏོན་ས་ཡམ་ག་ད་སྣུམ་བཟོ་ས་གི་ད་དེ་འདྲའི་བཟོ་གྲྭ་ལ་ཡང་དེ་རིང་ས་ཆ་ཅིག་ལ་གཏོར་སྐྱོན་བཏང་ཡོད། ཨ་ནི་དེ་གི་མཉམ་དུ་ད་ཀ་ཏར་གི་དེ་རིང་ད་ཅིག་ང་ཚོ་ད་དེ་རིང་དམག་དང་གའི་འབྲེལ་བ་མེད་རྒྱུ་ག་ལ་ད་ང་ཚོ་ཚོང་གི་ལྟེ་གནས་ཡིན་ན་རེམ་དེ་འདྲའི་ག་ལ་ད་ཅིག་ག་ལ་ད་དེ་འདྲའི་གང་ལྟར་ད་ལྟེ་གནས་གལ་ཆེ་གཉིས་ཟེར་ལ་ཨ་ནི་དེ་རིང་ཨི་རན་གྱི་གང་ལྟར་གཏོར་སྐྱོན་ཅིག་གང་ལྟར་བཏང་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཨི་རན་ངོས་ནས་ལས་སླ་བོ་ལ་ཕྱི་བཤོལ་ཁྱོན་ནས་རྒྱག་གི་མི་འདུག་བ། གང་ལྟར་ཨི་རན་གྱི་ངོས་ནས་ད་ད་ལན་གྱི་དམག་འཁྲུག་དེ་ག་ཚོད་ཅིག་ཛ་དྲག་པོ་ག་ཚོད་ཞེད་སྣང་ཚ་པོ་འགྲོ་གི་ཡོད་ན་དེ་ལ་གང་ལྟར་ཁོང་ཚོ་ཞེ་དྲག་ བསམ་བློ་གས་བཏང་གི་མི་འདུག་བ། ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨི་རན་གྱི་ད་ཅིག་ཁས་ལེན་ལོག་སྟངས་དེ་ཞེ་པོ་ཅིག་གང་ལྟར་ཚད་མཐོ་བོ་ཞེ་པོ་ཅིག་གང་ལྟར་རེད་འདུག་ད་དེ་ཨ་རི་དང་ཨི་ཟི་རལ་ཙམ་མ་ཡིན་པ་དེ་ནི་གས་ནས་རྦད་དེ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ལབ་དགོས་རེད། ཡང་མ་གང་ལྟར་ད་ཅིག་ཁ་ཆེ་རྒྱལ་ཁབ་གཞན་མ་ཚོ་ལ་རྦད་དེ་ད་སྐད་ཆ་ཐད་ཀར་བཤད་ན་རྦད་དེ་གང་ལྟར་ད་ཅིག་ཐེར་ཙེ་བ་ཙེ་གཏོར་སྐྱོན་བཏང་གི་འདུག་གང་ལྟར་ད་ཅིག་བསམ་བློ་མ་བཏང་དང་གཏོར་སྐྱོན་བཏང་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཨི་རན་ཡང་ད་ད་ལྟའི་ཆ་ལ་གང་ལྟར་ཅིག་གང་ལྟར་གྲ་སྒྲིག་ཞེ་པོ་བྱས་ཡོད་དེ་འདྲའི་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ལྟའི་ཆ་ལ་ཨ་ནི་ད་ཅིག་ཁ་ཆེ་རྒྱལ་ཁབ་ཚོ་ལ་ཨི་རན་དེ་འདྲ་གཏོར་སྐྱོན་བཏང་བཏང་དེ་ག་ཨ་ནི་ཁོང་ཚོའི་ངོས་ནས་ད་རྦད་དེ་ཅིག་གང་ལྟར་ད་ཕར་ཁས་ལེན་ལོག་པ་གི་གང་ལྟར་གདམ་ག་ཚང་མ་སྒྲོག་ཙེ་སྒང་ལ་ཡོད་པའི་དེ་འདྲ་ཁོང་ཚོས་གསལ་བསྒྲགས་དང་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཕལ་ཆེར་ཁ་སང་ཕྱི་ཚེས་2་ཚེས་1་ཡིན་ས་རེད། ད་ལྟ་དེ་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཀ་ཏར་གྱི་གཞུང་ཚབ་སྒོ་བརྒྱབ་ཚར་འདུག་བ། ད་གང་ལྟར་སྤྱིར་བཏང་ད་ལྟ་དེ་ང་ཚོ་ཨ་རབ་རྒྱལ་ཁབ་ནང་ལ་ཏིག་ཨི་རན་མཉམ་དུ་ཉེ་བོ་ཡོད་རྒྱུ་དེ་ཀ་ཏར་རེད་བ། སྔོན་མ་ཀ་ཏར་དང་སའུ་དི་དང་ཏིག་ཧ་ཅང་བལྟས་བྱས་ཀ་ཏར་དང་ཨི་རན་ཉེ་བོ་རེད། ད་ཡིན་ན་ད་ལྟའི་ཆ་ལ་ཨི་རན་གྱི་གཏོར་སྐྱོན་དེ་བཏང་དུས་བྱས་ད་ཀ་ཏར་གྱི་གཞུང་ཚབ་ཡང་སྒོ་རྒྱག་ག་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ཨི་རན་གྱི་ཡང་ད་གང་ལྟར་ཅིག་ལས་སླ་བོ་ལ་མགོ་སྒུར་ཡ་མིན་པའི་དེ་འདྲའི་གནས་སྟངས་ཤིག་རེད་ཤག་ད་སྤྱིར་བཏང་ཁ་སང་ཡང་ཁོང་ཚོ་ཉེན་བརྡ་བཏང་པའི་སྡིགས་ར་ཞེ་པོ་སྤྲད་འདུག་ད་ལྟད་མོ་བལྟས་ལ་ཡོད་འདུག་ད་དེ་ནང་ལྟར་རོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ཁོང་ཚོ་གི་དེ་འདྲ་གཏོར་སྐྱོན་དང་དེ་འདྲ་བྱས་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་རྦད་དེ་གྲོས་བསྡུར་ཡང་བྱེད་མེད་ལ་ཡོད་འདུག་ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཁོང་ཚོ་ལ་གོ་སྐབས་རེ་སྤྲད་ཡོད་འདུག་གྲོས་བསྡུར་བྱས་ན་འགྲིག་གི་འདུག་སྐད་ཆ་བཤད་འདུག་ཡིན་ན་ད་རྦད་དེ་ཨི་རན་གྱི་འགོ་ཁྲིད་མཐོ་ཤོས་དེ་ངོས་ནས་གྲོས་བསྡུར་བྱས་མེད་ལ། ད་རྡོག་རྡོག་བཤད་ན་ད་ཁྱེད་ཚོ་གི་དྲག་པོ་འགོ་བཙུགས་ན་ད་ཡ་ནི་ང་ཚོ་གི་དྲག་པོ་འགོ་བཙུགས་ཡིན་ཟེར། ད་ང་ཚོ་གི་མཐའ་མ་གི་བས་ད་གནས་ཚུལ་དེ་དྲག་པོའི་ཐོག་ནས་ཐག་གཅོད་བྱེད་ཡ་གི་རྣམ་འགྱུར་དེ་ཁོང་ཚོ་གསལ་བོ་གསལ་རྐྱང་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་འདྲ་བོ་ཅིག་རེད་ཤག་ཡང་དེ་མཉམ་ད་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་རིང་དེ་ད་ཚེས་2་ཀྱི་ཉིན་སོགས་ལ་ད་འདི་ཨི་རན་དང་ཨི་ཟི་རལ་ཙམ་མ་ཡིན་པ་ད་ཨི་ཟི་རལ་དང་ད་ལྟ་ལེ་པེ་ནན་གྱི་ནང་ལ་ཡོད་ཀྱི་ཨ་ནི་ཧེ་སི་བྷོ་ལ་གཉིས་བར་ལ་ད་རྙོག་དྲ་ལ་ཡང་འགོ་བཙུགས་ཚར་འདུག་བ། ད་དུང་ཧེ་སི་བྷོ་ལ་ངོས་ནས་ཚུར་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཚར་འདུག་འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ད་ལྟའི་ཆ་ལ་ཨི་ཟི་རལ་ངོས་ནས་ཨ་ནི་ཧེ་སི་བྷོ་ལ་གི་ད་དམག་སྒར་གལ་ཆེ་བོ་མཚོན་ཆ་བཞག་ས་གལ་ཆེ་བོ་ནི་གང་ལྟར་ད་དེ་ཙམ་མ་ཡིན་པ་ཧེ་སི་བྷོ་ལ་གི་དེ་རེད་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་བོ་ས་ལ་དེར་ནི་གང་ལྟར་ད་དེ་རིང་དུ་གཏོར་སྐྱོན་ཞེ་པོ་ཞིག་བཏང་བའི་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་རྦད་དེ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཧེ་སི་བྷོ་ལ་ལ་ཕར་ད་ཅིག་དྲག་པོའི་ཐོག་ནས་ལན་སྤྲད་ཡིན་ན་རེད། ཡང་མིན་ན་གང་ལྟར་ཨི་ཟི་རལ་ཁོ་རང་སྲུང་སྐྱོབ་བྱས་དེ་ཚོའི་གང་ལྟར་ད་ཅིག་ཕའི་འཆར་གཞི་ཚོ་ད་དེ་ཚོ་གདམ་ག་ཚང་མ་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་ད་མིག་སྟེང་ལ་ཡར་རྡོག་རྡོག་བཤད་ན་ད་གདམ་ག་ལ་ཞུ་ལ་ད་མཐའ་མ་ད་འུ་ཐུག་མཐའ་མ་ད་གང་ལྟར་ད་ཅིག་གནས་ཚུལ་ཛ་དྲག་པོ་ཆགས་ན་ད་ན་ནིང་ནང་ལྟར་གྱི་ད་ཨི་ཟི་རལ་གྱི་དམག་མི་ལེ་པེ་ནན་ནང་ལ་བཏང་ཡ་གི་སྐད་ཆ་བཤད་འདུག་བ། ང་ཚོ་དབྱིན་ཇི་སྐད་མ་སོང་ན་ground invasion རེད་བ། ད་རྡོག་རྡོག་དམག་མི་ཁོ་རང་བཏང་ནས་ས་ཆ་བཤད་ཚོ་གདམ་ག་དེ་ཡོད་སྲིད་ཀྱི་ལ་རེད་བ། ད་རྡོག་རྡོག་བཤད་ན་གང་ལྟར་ད་ད་ལྟའི་ཆ་ལ་ཁོ་གནས་སྟངས་ཛ་དྲག་པོ་ཆགས་ན་དེ་ལ་ཞེད་པའི་གང་ལྟར་ཨི་ཟི་རལ་གྱི་ད་ཐག་གཅོད་ཞེད་སྣང་ཚ་བོ་བྱས་དེ་འདྲའི་ཉེན་ཁ་འདུག་བ། ད་དེ་དཔེར་ན་ད་དཔེར་ན་ཁ་ཤས་ངོས་ནས་ད་བསམ་ཚུལ་ག་རེ་བཤད་འདུག་ད་དེ་ད་ལས་གང་ལྟར་ཨི་ཟི་རལ་ལ་རྦད་དེ་གོ་སྐབས་ཡག་ཤོས་རག་གོ་སྐབས་ག་རེ་ཟེར་ན་ཨ་ནི་ཧེ་སི་བྷོ་ལ་ལབ་མཁན་དེ་རྦད་རྩ་མེད་བཟོ་ཡ་གི་གོ་སྐབས་རག་རེད། སོ་དེ་འདྲ་སོང་ཙང་ད་གང་ལྟར་ཚང་མ་གོ་སྐབས་དེ་ལེན་དགོས་ལབ་མཁན་དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་ཅིག་ཡོང་གི་འདུག་བ། ད་དེ་ཡང་དཔེར་ན་ཨི་ཟི་རལ་གྱི་ཕར་ད་ཅིག་ལེ་པེ་ནན་འཛུལ་ནས་ད་གང་ལྟར་ད་ཅིག་ས་ཆ་ཟ་ན་མ་ཟ་ན་གང་ལྟར་ད་ལྟའི་ཆ་ལ་གཏོར་སྐྱོན་བཏང་ད་ཚུལ་ཚང་མ་ད་ཁོ་ཚོ་ཅིག་ཅིག་བྱས་རེད་དོ། དཔེར་ན་ད་ཧེ་སི་བྷོ་ལ་ལེ་པེ་ནན་དང་ད་ཨི་ཟི་རལ་དང་ད་བྱང་ཕྱོགས་ཚོ་ལ་ཡོད་རྒྱུ་གི་དེ་རེད། ད་ཅིག་ཨི་ཟི་རལ་གྱི་ད་མི་མང་མང་པོ་ཞིག་ད་ལྟའི་ཆ་ལ་ད་ཉེན་སྐྱོབ་བྱེད་ཀྱི་འདུག་བ། ཕལ་ཆེར་ཕ་གི་ཕྱོགས་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་གྲོང་གསེབ་50་དེ་མི་མང་ཚོ་ད་ས་ཆ་གཞན་པ་ལ་དབོར་གྱི་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་ཨི་ཟི་རལ་གྱི་ནས་ཅིག་གང་ལྟར་གྲ་སྒྲིག་ཞེད་སྣང་ཚ་བོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཕེ་ད་གནས་སྟངས་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དུ་ད་ཨི་ཟི་རལ་དང་ཨ་ནི་ཨ་རི་གི་ངོས་ནས་ཨ་ནི་ཨི་རན་ནང་ལ་གང་ལྟར་མུ་མཐུད་གཏོར་སྐྱོན་བཏང་གི་ཡོད། དེ་རིང་གནས་ཚུལ་ཅིག་དེང་དུ་དམིགས་ད་ལྟ་ཕལ་ཆེར་ད་ལྟ་སྐར་མ་ཁ་ཤས་ངོས་ནས་ཨ་ནི་ཨི་རན་རྒྱལ་ས་ཏེ་རན་ཚོ་ནང་ལ་ཡང་རྦད་དེ་འབར་གས་ཤུགས་ཆེ་དེར་བྱུང་། དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་དེང་དུ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ད་ལྟའི་ཆ་ལ་དམག་འཁྲུག་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་པའི་དེ་རིང་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དུང་དེ་ད་དཔེར་ན་ཨི་ཟི་རལ་ངོས་ནས་ཕར་ཧེ་སི་བྷོ་ལ་ལ་ཉེན་བརྡ་ཞིག་ག་རེ་བཏང་འདུག་ལབ་ན། ད་འདི་ད་ལྟ་ཚོད་ལ་ཨ་ནི་ཧེ་སི་བྷོ་ལ་ལབ་མཁན་དམག་མི་ཚོགས་པ་དེ་འགོ་ཁྲིད་མཁན་ད་ནི་ཁོང་ཚོ་གི་ད་འགོ་གཙོ་གཙོ་བོ་དེ་ད་ད་ལྟ་འདི་རུ་ང་ཚོ་ནཱ་ཨིམ་ཁ་སམ་ལབ་མཁན་ཁ་སམ་ལ་ཆགས་ཡོད་འདུག་ད་སྤྱིར་བཏང་སྔོན་མ་ད་དང་པོ་ཧ་སན་ན་སར་ལ་ཧ་སན་ན་སར་བསད་ཚར་རྗེས་ནི་ཁོ་གི་སྐུ་ཚབ་ཁོ་གི་ཚབ་དང་ཟེར་ད་ཁོ་བསད་ཚུལ་ད་ལྟའི་ཆ་ལ་ད་འདི་ད་ནཱ་ཨིམ་ཁ་སམ་ལ་ཡོད། ད་དེ་ཡང་ཨི་ཟི་རལ་གྱི་བསད་མཁན་ལ་ད། ཁ་སང་དེ་ཧ་ནིམ་ཧ་ཁ་ས་དེ་ད་ལྟ་དེ་ཨི་རན་གྱི་ཆེད་དཔོན་ནས་བསད་པ་ནང་ལྟར་གྱི་ད་ལས་ལོ་བཞག་མི་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ད་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཞིག་གང་ལ་ཡོད་དེ་འདྲའི་ཅིག་གང་ལྟར་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་དཔེར་ན་ད་ལི་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་གྱི་དམག་དེ་ནང་ལས་སླ་བོ་ལ་མཇུག་སྒྲིལ་ཁག་པོ་ཆགས་ཡོད་འདུག་དཔེར་ན་དང་པོ་དེ་ལ་ཁ་སང་ ཚེས་1་2་ཚོ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ལབ་ཡ་བྱས་ན་ད་ཕལ་ཆེར་དམག་དེ་བདུན་ཕྲག་བཞི་ཙམ་འགོར་ས་ལབ་ཀྱི་འདུག་ཨ་ནི་དེ་ནང་ལྟར་གྱི་ཨི་ཟི་རལ་ངོས་ནས་རྦད་དེ་ཨི་ཟི་རལ་གཞུང་ངོས་ནས་ཨི་ཟི་རལ་མི་མང་ལ་རྦད་དེ་ད་གང་ལྟར་ཅིག་དྲན་སྐུལ་འདྲ་ག་རེ་བྱས་སོང་ཟེར་ན་ད། གང་ལྟར་ད་དེ་ད་དཀའ་ངལ་དེ་ལས་སླ་པོ་ལ་མགྱོགས་པོ་མཇུག་སྒྲིལ་མ་རེད་བསམ། དེ་ལ་གཞིགས་པའི་ད་ཅིག་གྲ་སྒྲིག་དང་གང་ལྟར་པའི་བསམ་བློ་བཏང་གི་ཡོད་གང་ལྟར་སྐད་ཆ་དེ་བཤད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་དེ་དམག་འཁྲུག་དེ་ད་སྟབས་མ་ལེགས་པ་བྱུང་ན་ད་གང་ལྟར་ཞེད་སྣང་ཚ་པོ་ཞེ་པོ་ཆགས་ཡ་ད་གནས་སྟངས་ཅིག་རེད་ཤག་རོ། ད་འོ་ད་ལྟ་རང་གནས་ཚུལ་ཅིག་དེ་ད་འདི་ག་རེ་ཟེར་ན་ད་ལྟ་འདི་རེད་ཤག་ཁ་ཚ་དེ་ད་དེ་རིང་ཞོགས་པ་ད་ཀུ་ཝེད་ཀྱི་ནང་ཁ་ཆེ་རྒྱལ་ཁབ་ཀུ་ཝེད་ཀྱི་ནང་ལ་ད་ཏིག་ཀུ་ཝེད་དེ་ཏིག་ཁྲུ་ཨ་ལས་ད་ལྟ་གནམ་གྲུ་གཏོར་ས་དེ་བ་ཧེར་རེད་མི་འདུག་དེ་ཀུ་ཝེད་རེད་འདུག་དེ་འདྲ་སོང་ཙང་ད་ད་ལྟ་ཨ་རི་གི་ད་ལྟ་ག་ལབ་འདུག་ལབ་ན་དམག་མི་ག་རེ་ཟེར་ན་ད་དེ་རིང་ཞོགས་པ་ད་ལྟ་དེ་ཁ་ཆེ་རྒྱལ་ཁབ་ཀུ་ཝེད་ཀྱི་ནང་ལ་ཨ་ནི་ཨ་རིའི་དམག་གི་གནམ་གྲུ་F-15་གསུམ་ཅིག་ཀུ་ཝེད་ཀྱི་ནོར་བྱས་གཏོར་བཞག་ལབ་པ་རེད། ནོར་བྱས་གཏོར་བཞག་ལབ་ཡ་ཤུལ་ལ་རྡོག་རྡོག་གང་ལྟར་ད་ཀུ་ཝེད་ཀྱི་ནང་ལ་ཨི་རན་གྱི་མེ་ཤུགས་འཕུར་མདའ་དང་ད་ཅིག་ཁོ་ད་མི་མེད་གནམ་གྲུ་མང་པོ་ཡོང་གི་རེད། ད་དེའི་སྐབས་སུ་ཁོ་ཚོ་དེ་གཏོར་བའི་ཐབས་ཤེས་བྱས་ད་དེ་འདྲའི་གང་ལྟར་ནོར་ནི་ཨ་ནི་གཏོར་ཡོད་པའི་ཡང་ད་གསལ་བསྒྲགས་ཅིག་བྱས། ཨ་ནི་ད་ཕར་ཡང་ཆུ་ཚོད་ཁ་ཤས་སྔོན་ད་ལྟ་ཁ་ཆེ་རྒྱལ་ཁབ་ད་ལྟ་ཨོ་མན་གྱི་གྲངས་ཨོ་མན་ལབ་མཁན་གྱི་འགྲམ་སུ་ལ་ཡང་ད་དེ་སྣུམ་དབོར་མཁན་གྱི་དེ་རེད་ཡང་གྲུ་གཟིངས་ཅིག་ལ་ཨ་ནི་གཏོར་སྐྱོན་བཏང་། ཨ་ནི་དེ་གི་གཏོར་སྐྱོན་བཏང་སུ་ནང་ལ་ཕལ་ཆེར་དེ་རྒྱ་གར་གྱི་མི་ཅིག་བསད་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ད་འདི་ད་ལྟ་གནས་ཚུལ་ཚང་མ་རེད་ཤག་ད་འདི་F-15་དེ་ད་ཀུ་ཝེད་ཀྱི་ད་ལྟ་མཚོན་ཆ་བཀག་ཉར་མ་ལག་གིས་ནས་གང་ལྟར་ད་གཏོར་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་འདུག་ཨོ་ད་དེ་མཉམ་དུ་ད་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ད་དེ་ད་དེ་རིང་དུ་བ་ད་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་ལ་རྙོག་དྲ་དེ་ཞེ་པོ་ཅིག་ལངས་འདུག་དེ་འདྲ་སོང་ཙང་ནི་ལེ་བྷ་ནན་གྱི་ད་ལྟ་སྲིད་བློན་ངོས་ནས་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་ལེ་བྷ་ནན་གྱི་ནང་ལ་ཨ་ནི་ཧེ་སི་བྷོ་ལ་གི་དེར་ད་ཅིག་དམག་དང་འབྲེལ་བའི་ལས་འགུལ་སྤེལ་དང་གང་ལྟར་དྲག་པོ་དང་ལས་འགུལ་སྤེལ་ཚང་མ་བཀག་ཡ་དང་མཚམས་བཞག་ཡ་མི་དེ་འདྲ་གང་ལྟར་ཕེ་གསལ་བསྒྲགས་ཅིག་བྱས་ཙང་དམིགས་སུ་བཀར་ཅིག་ད་ཧེ་སི་བྷོ་ལ་གི་ད་ཅིག་དྲག་པོ་དང་ལས་འགུལ་དང་ཁ་ཆེ་དེ་ཚོ་ཚང་མ་ཁྲིམས་འགལ་ཡིན་པ་དང་དེ་མཉམ་དུ་ད་དེ་ཧེ་སི་བྷོ་ལ་གི་དམག་མི་ཚོགས་པ་དེ་གི་མཚོན་ཆ་ཚང་མ་ནི་ལེ་བྷ་ནན་གཞུང་ལ་རྩིས་སྤྲོད་བྱེད་ཀྱི་ཡོད་དེ་འདྲ་གང་ལྟར་ཕེ་ད་གསལ་བསྒྲགས་ཅིག་བྱས། ཨོ་ལགས་སོ། ད་དང་པོ་ད་ཕལ་ཆེར་དེ་འདྲ་རོ་ཅིག་ཡིན་ས་རེད། ད་ད་ལྟ་ཡང་གནས་ཚུལ་དེ་ཚོའི་ཅིག་མ་འདུག་ད་ལྟ་ཅིག་ཞེ་པོ་ཅིག་ཐོན་གྱི་མི་འདུག་རོ། ད་ངས་དེ་ལན་ཐོན་གྱི་འདུག་ད་ཚོ་ད་ནིའུ་ཡོག་ཊའིམ་སི་ལ། འོ་ལགས་སོ། ད་ད་ལྟ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་ད་དེ་ལ་ངས་མཚམས་བཞག་ཨ་ནི་ད་དུང་ད་ལྟ་དེའི་རྗེས་ལ་ཡང་ཕལ་ཆེར་ད་གནས་ཚུལ་གསར་བ་དང་འགྱུར་བ་ཕལ་ཆེར་དེ་ད་ལས་ཐོག་ག་ཡང་དེ་ཚོ་སླེབས་སྐབས་སུ་ངས་བརྙན་ཐུང་ཡང་བསྐྱར་བཟོ་ཡ་ཐབས་ཡང་དེའི་སྐབས་སུ་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ། དེ་ཆ་འདི་མཉམ་ད་ངས་མཐའ་མ་ད་བརྙན་ཐུང་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་བརྒྱུད་སྐུར་བྱས་དང་ནི་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲའི་ངས་རེ་བ་ཅིག་ཞུ་ཡིན་རོ། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་ཐུག་ཡོང་།